ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཅུག་ཅིག་ཨ་ནི་ཡོང་བྱས་བརྙན་འཕྲིན་འདིའི་བརྒྱུད་ནས་ད་གང་ལྟར་ཅིག་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་རྩ་བའི་ད་དེ་ངས་བཤད་དགོས་ཡ་དང་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་ནི་ང་རའི་ལས་འགན་ཞིག་གང་རེད་བསམ་གྱི་མི་འདུག་སྟེ། ཡིན་ནའི་ད་དེ་མི་མང་པོ་ཞེ་པོ་ཅིག་ང་ལ་ཡ་ཨ་ནི་ཁ་པར་བཏང་བྱས་སྐད་ཆ་དྲི་མཁན་ཡོང་གི་འདུག་ད་དེ་མི་རེ་རེ་ལ་ཡ་ཨ་ནི་ཅིག་ངས་ཡང་འགྲེལ་བཤད་རྒྱག་གི་འདུག་དེ་ག་ལ་ཡང་འགྲེལ་བཤད་ཆ་མ་ཚང་བ་ཆགས་ཀྱི་འདུག་རེད་པ། ད་ང་རས་དེ་རིང་གང་ཐུབ་ཐུབ་ཅིག་ད་ལྟ་ཉིན་ཞག་དེ་འདྲ་གནས་ཆུང་ཆོས་སྐྱོང་ཆེན་པོའི་གི་ཨ་ནི་བཀའ་ལུང་ཅིག་ད་ག་དེ་འདྲ་ཅིག་ངོ་དེབ་སྒང་ལ་ཡ་འགྲོ་བསྡད་ཤག་ད་ངོ་དེབ་དེ་ཡང་ནམ་རྒྱུན་ད་ཉིན་ཞག་གནང་རྒྱུ་ད་ལོ་རང་གནང་རྒྱུ་ཞིག་རེད་ཤག་ད་དེ་དེ་འདྲའི་གི་ད་གནས་ཆུང་བཀའ་ལུང་གི་གལ་ཆེན་པོ་ཞེ་པོ་ཅིག་སྔན་མ་ཡིན་པ་ཡིན་ན་དངོས་གནས་ཅིག་ད་གནས་ཆུང་བཀའ་ལུང་ཟེར་དེ་ཧ་ལས་པའི་གལ་ཆེན་པོ། མི་ཚང་མས་དཔེ་དེ་ལ་ཡ་ཅིག་དོ་སྣང་ཞེ་པོ་བྱས་བྱས་ཅིག་བྱེད་ཀྱི་རེད། ད་དེ་གནས་ཆུང་བཀའ་ལུང་དེ་ཅིག་ཡིག་སྐྱམ་བཟོ་འདྲ་ཞིག་དཔེ་ཅིག་ངོ་དེབ་དང་དེ་འདྲའི་སྒང་ལ་བཀྲམ་ཅིག་ག་ས་ག་ལ་བཀྲམ་བྱས་ཅིག་འགྲོ་མ་གཏོགས་ཅིག་གི་མི་རེ་ཟུང་ཅིག་གིས་དོ་སྣང་བྱས་མ་གཏོགས་དེ་དོན་དག་ག་རེ་ཡིན་མིན་དེ་མང་པོ་ཅིག་གིས་དོ་སྣང་མ་བྱེད་མཁན་ཨེ་འདྲ་ཞིག་ངས་མཐོང་། ཨ་ནི་ལོ་ཆུང་བ་མང་པོ་ཅིག་གིས་བོད་ཡིག་ཤེས་ལ་མ་ཤེས་ལ་ཅིག་གིས་དེ་མ་གོ་བ་ཅིག་ག་རེ་ཟེར་དགོས་པ་རེད་ཟེར་ཅིག་སྐད་ཆ་དྲི་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིགས་གཅིག་གིས་ད་དེ་ཡིག་སྐྱམ་རེད་མདོག་མདོག་ར་ཞིག་དེ་འདྲ་བཤད་བྱས་གང་ལྟར་བཤད་ཀྱི་འདུག་རེད་པ། དངོས་གནས་དེ་ཚོ་གྲས་ད་དེ་ཡིག་སྐྱམ་མ་རེད། འདི་དངོས་གནས་དྲང་གནས་པའི་གནས་ཆུང་གྲྭ་ཚང་རང་གི་ལས་ཤོག་སྒང་ལ་བྲིས་བཞག་པ་ཅིག་དང་། འདི་ཨ་ནི་བས་ཅིག་གནས་ཆུང་ཆོས་སྐྱོང་ཆེན་པོ་རང་གི་བཀའ་ལུང་དཔེ་ནན་པོ་ཞིག་གནང་བཞག་པ་ཅིག་རེད་འདུག་བ། ད་ངས་དེ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། རེད་བ། ད་དེ་ལ་ཡ་མང་པོ་ཅིག་ཧ་མ་གོ་ཡོད་ཙང་ངས་ད་གང་ཐུབ་ཐུབ་ཀྱིས་ད་ངས་དང་པོ་ང་ཀློག་ཅིག་འབད་བརྩོན་ཞུ་གི་ཡིན་རེད་བ། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་གནམ་ལོ་གསར་ཚེས་ཀྱི་ཚེས་10འི་གཟབ་གསོལ་སྐབས། དབུས་བོད་མིའི་སྒྲིག་འཛུགས་ལ་ཟེར་འདུག་བ། གནས་ཆུང་ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེའི་བཀའ་ལུང་། ད་འདི་ག་རེ་ཟེར་དགོས་རེད་ཟེར་སྒང་ལ་ཡ། བོད་ཟླ་དང་པོའི་གི་ཚེས་10འི་གཟབ་གསོལ་ལ་ཡ་གནས་ཆུང་ཆོས་སྐྱོང་ཆེན་པོ་གིས་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ལ། རེད་བ། ད་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་ད་བཀའ་ལུང་གནང་བཞག་པ་ཅིག་རེད་འདུག་བ། ད་འདི་ནང་ལ་གསན་རེད་བ། གལ་ཆེན་པོ་ཅིག་ད་ཤོག་གུ་དང་པོ་འདི་ནང་ལ་ཡ་ཤོག་གུ་གཉིས་འདུག་བ། ཁ་བའི་ལྗོངས་ཀྱི་སྒྲིག་འཛུགས་ངོས་ལ། རེད་བ། ངོས་ལ། ངོས་ཀྱིས་སྨྲ་བ་འདི་མཐུས་ཟིན། སྔན་མ་ད་ལབ་བཞག་པ་ངས་ལབ་བཞག་པ་འདི་གིས་ད་མཐུས་ཟིན། ལབ་ཚར་བ་ཡིན། རྐྱེན་སེལ་རིམ་གྲོ་ལེགས་པར་གྱིས་ཤིག་རྐྱེན་སེལ་རིམ་གྲོ་ཟེར་ག་ད་གང་ལྟར་ཞབས་བརྟན་བྱེད་ཡ་ལ་སོགས་པ་ད་འདི་གིས་ད་གང་ལྟར་ཅིག་གི་དགེ་སྦྱོར་བྱེད་ཡ་ལ་སོགས་པ་ལ་བྱེད་དགོས་རེད། བྱེད་ཤོག་ད་འདི་ཟེར་བ་རེད། ཁ་བའི་ལྗོངས་ཀྱི་བདེ་སྐྱིད་དོན་སླད། ལྷ་མི་ཟུང་དུ་འབྲེལ་བའི་བྱ་གཞག་ཡིན་ན་ལབ་འདུག་བ། ད་ཁ་བའི་ལྗོངས་ཟེར་དུས་ང་རང་ཚོ་བོད་ཀྱི་ད་བསྟན་པ་ཆབ་སྲིད་ཀྱི་དོན་དག་དང་ད་བོད་མི་ད་བདེ་སྐྱིད་ཟེར་བ་རེད་བ། བདེ་སྐྱིད་དོན་སླད་ཟེར་ག་ད་དོན་དག་ཡང་ཡིན་ཏེ། བོད་ཀྱི་བསྟན་པ་ཆབ་སྲིད་བོད་སྤྱི་པའི་དོན་དག་འདི། བོད་སྤྱི་པའི་དོན་དག་ཟེར་ན་བོད་སྤྱི་པའི་གི་བདེ་སྐྱིད་ཀྱི་དོན་དག་འདི། ད་ང་ཚོ་བདེ་སྐྱིད་ཆེད་དུ་བྱེད་ཀྱི་ཡོད་རེད་བ། བདེ་བ་འདོད་ཡ་ཆེད་དུ་ང་ཚོ་བྱེད་ཀྱི་ཡོད་རེད་བ། འདི། ལྷ་མི་ཟུང་འབྲེལ་གྱི་ཨ་ནི་བྱ་གཞག་ཅིག་རེད་བསྡད་ཡོད་རེད། ནམ་རྒྱུན་ངས་རྟག་པར་ཞུ། ལྷ་མི་ཟུང་འབྲེལ་གྱི། ལྷ་དང་མིའི་ཟུང་འབྲེལ་གྱི་ཆེད་ནས་བྱེད་ཡ་ལས་ཀ་ཅིག་རེད། དེ་འདྲ་ཡིན་ཙང་། ད་གཟུགས་ཅན་རྣམས་ནི། གཟུགས་ཅན་རྣམས་ནས་ཟེར་ད་གཟུགས་ཅན་ང་ཚོ་ཟེར་བ་རེད་ད། ལྷ་ཡི་ངོས་ནས་བྱས་ཚང་མ་བྱེད་ཀྱི་ཡོད། མདོ་ཁམས་དྭགས་པོ་དང་གནས་ཆུང་ཆོས་རྒྱལ་ཆེན་པོ་ཁོ་རང་ཚོ་ངོས་ནས། གཟུགས་མེད་ངོས་ནས་བྱས་ཚང་མ་བྱེད་ཀྱི་ཡོད། གཟུགས་མེད་ལྷ་ཡི་ངོས་ནས་བྱས་ཚང་མ་བྱེད་ཀྱི་ཡོད། ད་ང་རང་ཚོ་མི་གི་ངོས་ནས་བྱས་བསྡད་དགོས་ཡ་དེ་གི་དེ། ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ། བཀའ་གསུང་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བཞག་པ་བདུད་རྩི་སྙིང་ལ་བཅངས་ནས། ངོ་རྒོལ་རྒྱབ་མདུན་མེད་པའི་གི་ད་སྒོ་ནས་ལག་བསྟར་བྱེད་དགོས་རེད། ངོ་རྒོལ་རྒྱབ་མདུན་བྱེད་ཀྱི་ཡོད་མ་རེད། དེང་གི་ཆར་འདིར་དེང་སང་ཟེར་བ་ད། འཛམ་བུ་གླིང་འདི་ལ་ཡ་ད་ཁ་བའི་སྐྱོན་གྱིས་ད། བོད་ཀྱི་གནས་སྟངས་འདི། ཨ་ནི་བས་ཅིག་ད་འོད་སྣང་གསལ་དང་གསལ་བཞིན་པ་ད་དཔེ་གང་ལྟར་ཅིག་འཛམ་བུ་གླིང་ཚང་མས་ཀྱི་ཧ་གོ་བསྡད་ཡ་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ལ་བརྟེན་ནས། རེད་བ། ཁོང་གི་སྐུ་དྲིན་ལ་བརྟེན་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ད་ལྟ་བར་དུ་ད་བོད་ཀྱི་དོན་དག་ལ་ཕྱག་ལས་གནང་བཞག་པ་འདི་གི་དོན་དག་གནང་བ་ལ་བརྟེན་ནས་འཛམ་བུ་གླིང་གང་ལྟར་ཧ་དང་གོ་བཞིན་དུ་གོ་དང་གོ་བཞིན་པ་རེད་ཟེར་བ་ད། འདི་མཚུངས་འདི་ནང་བཞིན། ནང་དུ་ཁ་ཕྱོགས་ད་སོ་སོ་ནང་ལ་ཡ་བལྟས་ནས་ཟེར་བ་ད། ནང་དུ་ཕྱོགས་ཁ་ཕྱོགས་རིས་མེད་ཟེར་ད་ང་རང་ཚོ་གི་བོད། ད་མི་འཛམ་བུ་གླིང་ཕྱི་ལོགས་ལ་འགྲིག་གི་འདུག་ཟེར་བ་དོན་དག་ཡིན་ངེས་ད། ནང་ལོགས་ལ་ཡང་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ། རེད་བ། ཆོལ་ཁ་ཕྱོགས་རིས་མེད་པ། ཆོས་ལུགས་མཐུན་རྐྱེན་མེད་པ། ཆོལ་ཁ་ཕྱོགས་ཞེན་གྱི་ཆོས་ཞེན་གྱི་སྨྱོ་བསྡད་མཁན་དེ་འདྲ་མང་པོ་འདུག་བ། ད་ལྟ། སྲིད་སྐྱོང་རྒྱབ་སྐྱོར་བྱས་བསྡད་མཁན་ཆོས་ཞེན་གྱི་སྨྱོ་བསྡད་མཁན་དེ་འདྲ་མང་པོ་འདུག་དེ་འདྲ་མེད་པ། ཆོལ་ཁ་ཕྱོགས་རིས་མེད་པ། གཅིག་ཏུ་འདུས་པ་ཟེར་གང་ལ་རྡོག་རྩ་གཅིག་སྒྲིལ། ཤིན་ཏུ་ནས་གལ་ཆེན་པོ་ཡིན། གལ་ཆེན་པོ་ཞེ་པོ་ཡིན། དེང་གི་དུས་འདིར་དེང་སང་གི་དུས་འདི་ལ་ཟེར་བ་ད་ལྟའི་དུས་ཚོད་འདི་ལ། འཐུས་ཤོར་སོང་ན་ད་ལྟའི་དུས་ཚོད་འདི་ལ་ད་ཆོལ་ཁ་ཕྱོགས་རིས་བྱས་ཆོལ་ཁ་ཆོས་ལུགས་པའི་སོ་སོ་སོ་དཔེ་དེ་དགའ་མེད་དགའ་ཤོས་ག་རྒྱལ་བ་རིན་པོ་ཆེ་གི་བཀའ་ལ་མ་བརྩི་རྒྱབ་མདུན་ངོ་རྒོལ་གྱི་ལས་ཀ་ཞིག་འདི་འདྲ་ཅིག་སྒང་ལ་ད་དུང་ཕྱིན་པ་ཡིན་ན། སྔ་མོ་59ལོ་ལ་རྒྱལ་དབང་སྐུ་ཕྲེང་13པ་མཆོག་གིས་ད་བཀའ་སློབ་གནང་བཞག་པ་འདི་ལ་ང་ཚོ་ཉན་ཡོད་མ་རེད། མ་ཉན་ཙང་ང་ཚོ་ད་དཀའ་ངལ་ག་ཚད་འཕྲད་སོང་། འུ་ཐུག་ནས་ང་ཚོ་བོད་ཀྱི་ད་མི་སྟོབས་ནག་འདི་ཟེར་དགོན་པ་སྟོབས་ནག་དེར་བོད་ས་ཁོ་ར་ཤོར་ཅིག་ང་ཚོ་བོད་ནས་ཡོང་བ་རེད་བ། བཙན་བྱོལ་ཆགས་པ་རེད་བ། ད་ལྟའི་དུས་ཚོད་ལ་ཡ་འཐུས་ཤོར་འདི་འདྲ་ནང་བཞིན་འདི་ནང་བཞིན་གྱི་འཐུས་ཤོར་ཅིག་ཕྱིན་པ་ཡིན་ན། འབྱུང་འགྱུར་ཟེར་བ་རེད། མ་འོངས་པ་ཡོང་ཡག་གི་དུས་ཚོད་འདི་ལ་ཤིན་ཏུ་དཀའ་བའི་མུན་པ་མུན་ནག་བཞིན་དུ་འགྱུར་སྲིད་ན། ད་དཔེ་འབྱུང་འགྱུར་གྱི་དུས་ཚོད་ནང་ལ་ཡ་འདི་ལས་སྡུག་ཅིག་ཡོང་ཡག་གི་ད་དཔེ་མུན་ནག་ནང་ལ་དཔེ་ཐ་ཤལ་མུན་ནག་ནང་ལ་མར་ཟགས་ནས་ང་ཚོ་དཔེ་ནག་ཁུང་ནང་ལ་མར་ཟགས་པ་ནང་བཞིན་ཆགས་བྱས། ད་ག་ཚོད་ག་ག་ཡང་མ་ལས་ཡ་ཅིག་གི་ད་ག་གནས་ཚུལ་དེ་འདྲ་ཆགས་ཀྱི་རེད་ད། འགྱུར་མི་སྲིད་པ་མ་རེད། སྲིད་ཀྱི་རེད། ཡོང་སྲིད་པ་ཞིག་རེད། དེ་འདྲ་ཡིན་ཙང་། འདིའི་ཕྱིར། གཟུགས་ཅན་བདུན་པོ། གཟུགས་ཅན་བདུན་པོ་ཟེར་བཀའ་བློན་ལ་བཀའ་ཤག་ཟེར་བ་རེད། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་འདིའི་ཕྱིར་གཟུགས་ཅན་བདུན་པོ་ཀུན་ནས་ད་བཀའ་ཤག་ཟེར་བ་རེད། བཀའ་ཤག་འདི་གི་འདི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས། བཀའ་ཤག་ཚང་མས་ཟེར་བ་རེད། ད་གང་ལྟར། སྙིང་དུ་བཅངས་ཏེ། ཁོ་རང་གིས་ད་གསུངས་ཏེ་སྙིང་དུ་བཅངས་ཏེ་ཁས་ལེན་དམ་བཅའ་མ་གཡོ་བར་མཛད་འགན་ཁྱེར་ཞིག་ད་དང་པོ་ཡ་བཀའ་བློན་ལངས་ཡོང་དུས་སྒང་ལ་ཡ་སྲིད་སྐྱོང་དང་འགོ་ཁྲིད་པའི་བཀའ་བློན་ལངས་དུས་སྒང་ལ་མཆོག་གསུམ་དམ་བཅའ་དཔང་དུ་བཙུགས། རེད་བ། ཨོ་དེ་གའི་དེ་ད་ལྷ་སྲུང་དེ་གའི་དཔང་དུ་བཙུགས་མནའ་སྐྱེལ་དམ་བཅའ་བཞག་ཡོད་རེད་བ། སྲིད་སྐྱོང་ནས་བྱས་ན་མ་བཀའ་བློན་ཚང་མས། ད་སྤྱི་འཐུས་ཚང་མ་གཅིག་པ་རེད་བ། འོ་འདི་གི་དེ་ད་གང་ལྟར་སྙིང་ལ་བཅངས་ནས་ཁས་ལེན་དམ་བཅའ་ག་རེ་བྱས་པ་དེ་མ་གཡོ་བར་མཛད་འགན་ཁྱེར་ཞིག་ཟེར་བ་ད་གང་ལྟར། རེད་བ། འོ་འདི་འདྲ་ཅིག་ད་གང་ལྟར་ཅིག་ཨ་ནི། ད་དངོས་གནས་རེད་བ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དངོས་གནས་ཅིག་ད་ལྟ་བར་ད་ལོའི་གི་འདི་སྒང་ལ་ཡ་ད་གང་ལྟར་གནས་ཆུང་གི་ལུང་བསྟན། གནས་ཆུང་ད་བཀའ་ལུང་ཆོས་སྐྱོང་བཀའ་ལུང་ཞུས་ཡོད་མ་རེད་བ། གནས་ཆུང་ཆོས་སྐྱོང་ལྷ་རྫས་ཞུས་ཡོད་མ་རེད་བ། ད་འདི་གའི་དེ་མ་ཞུ་ཡས་དེ་དངོས་གནས་ངས་འདུག་ས་དེ་སྒང་ལ་ཡ་ཕལ་ཆེར་ཟླ་ཉིན་སྔས་མ་འདུག་བ་ཅེ་བསྟན་པ་ཡར་འཕེལ་གྱིས་གནས་ཆུང་ལ་ཡ་ད་ནི་གྲོས་ཚོགས་ར་བའི་ནང་ལ་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ཡ་ཁ་ཞུ་བོ་བཏང་ཙང་འདི་གི་ད་ཤུགས་རྐྱེན་ལ་བལྟས་ནས་མ་བྱས་པ་ཡིན་ན་ག་རེ་ཡིན་ན་ཟེར་བ་ཡང་མེད་ན་གནས་ཆུང་ཆོས་སྐྱོང་ཡ་ད་ག་ཚོད་རེད་ལས་བྱེད་ཡིད་ཆེས་བརླག་པ་རེད་བས་ག་རེ་བྱས་པ་རེད་བ། དངོས་གནས་པའི་འདི་འདྲའི་གཅིག་གི་ཡིག་ཆ་གལ་ཆེན་པོ་ཞིག་ད་གནས་ཆུང་ཆོས་སྐྱོང་བཀའ་ལུང་གལ་ཆེན་པོ་འདི་འདྲའི་གཅིག་རྡོ་རྗེ་བཀའ་ལུང་བོད་མིའི་སྒྲིག་འཛུགས་ལ་གནང་བཞག་པ་འདི་ངོ་དེབ་ག་ས་ག་ལ་མར་འགྲོ་བསྡད་ཀྱི་འདུག་རྒྱབ་ནང་བཞིན་ཞེས་རེད་བ། འདི་གི་དེ་ལ་བདག་པོ་མ་བརྒྱབ་པ་ཞིག་དངོས་གནས་མི་མང་ལ་འགྲེལ་བཤད་ཡང་མ་བརྒྱབ་བདག་པོ་ཡང་མ་བརྒྱབ་རེད་བ། གནས་ཆུང་ཆོས་སྐྱོང་ལ་ཡིད་ཆེས་བརླག་པའི་བཟོ་འདྲ་ཞིག་འདུག་གཡུག་བཞག་པའི་བཟོ་འདྲ་ཞིག་བཏང་བཞག་འདུག་བ། དེ་ཚོ་དེ་དངོས་གནས་རང་རེད་སེམས་པ་སྐྱོ་ཡ་ར་ཞིག་རེད་བ། དངོས་གནས་སྔས་མ་ང་ཚོ་ཡིན་ན་གནས་ཆུང་ཆོས་སྐྱོང་བཀའ་ལུང་ཟེར་ག་ལ་ཧ་ལས་པའི་གལ་ཆེན་པོ་བརྩིས་ཅིག་དངོས་གནས་ཅིག་དཔེ་སྤྱི་བོ་ལ་བཙུགས་བྱས་མི་ཚང་མས་དེ་ལ་ཡ་ད་གང་ལྟར་གལ་ཆེན་པོ་བརྩི་གི་རེད། དཔེར་ན་ཟམ་གདོང་རིན་པོ་ཆེ་སྐབས་ལ་ཡིན་པ་ཡིན་ན་དངོས་གནས་འདི་གི་དེ་མ་དཔེ་གལ་ཆེན་པོ་བརྩིས་བྱས་ཨ་ནི་དཔེ་རྡོ་རྗེ་བཀའ་ལུང་རེད་བ། འདི་ཚོ་མ་གལ་ཆེན་པོ་བརྩིས་ནས་མི་མང་ལ་མ་གསལ་བསྒྲགས་བྱས། ཆོལ་ཁ་སོ་སོ་སོ་འདི་ན་གནས་ཆུང་གི་ག་རེ་གསུངས་བཞག་པ་འདི་གི་དེ་མ་གསལ་བསྒྲགས་གནང་། ཨ་ནི་ཞབས་བརྟན་ག་རེ་ཕབ་འདུག་འདི་གི་ཚང་མ་ཞབས་བརྟན་བྱེད་ཡ་ལ་སོགས་པ་ཧ་རེ་དཔེ་ཚ་ཚ་འུར་འུར་བཞིན་འགྲུབ་གི་རེད། ད་འདི་འདི་འདྲའི་ཟེར་བ་འདི་ཡིག་ཆ་ད་དཔེ་ད། དེ་འདྲའི་གལ་ཆེན་པོ་རྡོ་རྗེ་བཀའ་ལུང་ཡིན་བོད་མིའི་སྒྲིག་འཛུགས་ལ་གནང་བཞག་པ་ཡིན་ཟེར་གི་ཟེར་གི་ལ། ད་འདི་གའི་དེ་ག་ཡིད་ཆེས་བརླག་པའི་བཟོ་འདྲ་གང་ལྟར་ད་སུ་ངོ་དེབ་སྒང་ལ་བཞག་ནས་ག་ཚ་ག་ལ་བཀྲམ་འགྲོ་བསྡད་ཀྱི་འདུག་བ། ད་འདི་གའི་དེ་དངོས་གནས་ད་རེས་བཀའ་ཤག་གིས་ཧ་ལས་པའི་གི་ད་སེམས་པ་སྐྱོ་ཡ། ཐབས་སྐྱོ་བོའི་གི་གནས་ཚུལ་ཅིག་མ་རེད་པས། རེད་བ། ཨོ་དེ་འདྲ་ཅིག་ངས་དེ་རིང་འདི་ལ་ཡ་འདི་གི་གནས་ཚུལ་གི་ཞུ་འདོད་བྱུང་སོང་། ལྷག་པར་དུ་ངས་འདུག་ས་ཡ་འདི་སྒང་ལ། འདིའི་ཕྱིར་ལབ་འདུག་བ། གཟུགས་ཅན་བདུན་པོ་ལབ་འདུག་བ། ད་བཀའ་བློན་གྱི་ཚོགས་འདི་གི་འདི་ལ་ད་ཐེངས་དང་པོ་མ་རེད། ཐེངས་གཉིས་པ་རེད་འདི། སྔས་མ་2016ལ་ཡ། བདུན་ན་བདུན་གྱི་ཚོགས་ལ་བདུན་ན་བདུན་གྱི་ཚོགས་འདི་གི་ད་གང་ལྟར་རྦད་དེ་ཁྱེད་རང་ཚོ་རྦད་དེ། སྔར་བྱས་འགྱོད་བཤགས་དང་ཕྱི་མ་ཨ་ནི་པའི་སྡོམ་སེམས་ཅིག་བྱེད་ཅེས་གང་ལྟར་བྱས་ད་སྤང་བླང་ཚུལ་བཞིན་གྱིས་ཟེར་ནས་སྐབས་དེ་དུས་བཀའ་བཀྱོན་ཞིག་གནང་ཚར། སྲིད་སྐྱོང་སྐབས་དང་པོ་དེ་ལ་ཡ་ཡིན་པ། འདི་ནས་བཟུང་སྟེ་གང་ལྟར་གནས་ཆུང་ད་ལོ་དཔེར་ན་བོད་གཞུང་གི་དཔེ་གལ་ཆེན་པོ་ཞེ་པོ་བརྩིས་ནས་གནས་ཆུང་གནོད་སྦྱིན་ཆོས་སྐྱོང་གི་གནས་ཆུང་ཆོས་སྐྱོང་གི་ལུང་བསྟན་བཀའ་ལུང་ཞུ་དགོས་དེ་ག་དེ་མ་ཞུ། གནས་ཆུང་ལྷ་རྫས་མ་ཕུལ། ཨེ་འདྲ་བྱས་ཏེ་གནས་ཆུང་ལ་ཡིད་ཆེས་བརླག་པ་རེད་པས། འོ་འདི་ཚོ་ཧ་ལས་པའི་སེམས་པ་སྐྱོ་ཡ་ཞིག་རེད་འདུག་བ། འོ་དེ་འདྲ་ཞིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། འདི་འགྲེལ་བཤད་རྒྱག་ཡ་དེ། འདི་ན་འདི་འདྲ་ཞིག་རེད་འདུག་བ། མཚུངས་ཁམས་མཚུངས་མེད་འདོད་ཁམས་བདག་མོ་དང་། ད་དཔལ་ལྡན་ལྷ་མོ་ཟེར་བ། གཟུགས་མེད་གནས་ཆུང་ཁོ་རང་ངོས་ནས་ཀྱང་། ད་དཔེ་དབང་དྲག་ལས་ལ་འབད་དང་འབད་བཞིན་ལ། ལྷག་པར་མཆོག་དམན་ཀུན་ནས་སྤྱི་མཐུན་བསོད་ནམས་གསོག་རྒྱུ་ཤིན་ཏུ་གལ་འགངས་ཆེ། དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་ཆེན་པོ་གཉིས་ཀྱིས་དཔེ་ཞི་རྒྱས་དབང་དྲག་གི་ལས་ཀ་སྒྲུབ་ཡས་བསམ་དཔེ་གལ་འགངས་ཆེན་པོའི་ཐོག་ནས་བྱེད་ཀྱི་ཡོད། འབད་དང་འབད་བཞིན་པ་ཡིན། བྱས་དང་བྱེད་བཞིན་པ་ཡིན། ལྷག་པར་དུ་ང་རང་ཚོ་གི་ད་འགོ་སྲིད་སྐྱོང་ནས་བྱས་ནས་མི་མང་དཀྱུས་མ་འདི་གའི་ཚང་མ་ལོག་གི་གང་ལྟར་སྤྱི་མཐུན་གྱི་བོད་འབངས་སྤྱི་མཐུན་གྱི་བསོད་ནམས་དམན་ཙང་བསོད་ནམས་བསགས་ཡས་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་བྱས་བྱས་གང་ལྟར་འོ་དེ་འདྲའི་གི་ད་ལུང་བསྟན་ཞིག་གནང་འདུག་བ། ད་འདི་གི་ཞབས་བརྟན་འདི་གི་ད་ངས་ཨ་ལས་ཞུ་དགོས་ཡ་ད་མི་འདུག་ཡིན་ནའི་ད་ཨ་ལས་ཆུ་ཚོད་པ་མགྱོགས་མགྱོགས་པོ་ཞུ་བྱས་ན། མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ། ཨ་ནི། ག་སོགས་རེད། སྒྲོལ་མ་21། སྒྲོལ་མའི་མཚན་སྔགས། གསུང་ཆེན་བདེན་པའི་རྔ་སྒྲ་ད་གང་ལྟར་འདི་སུ་བར་ཚད་མེད་ཡོན་ཏན་དང་ད་ལྷ་སྲུང་ང་ཚོ་ད་ལྟ་འདི་ག་ས་འདི། སྐྱེས་མ་མེད་བསོད་ནམས་ཐུགས་དམ་ཟེར་འདི་དང་། དེ་ནི་དཔལ་ལྡན་ལྷ་མོའི་གི་འཕྲིན་བཅོལ། དཔལ་ལྡན་ལྷ་མོའི་གི་ད་ག་སོགས་རེད་བསྐང་བཤགས། ད་ག་ནང་བཞིན་གྱི་ཨ་ནི་གུ་རུ་རིན་པོ་ཆེ་གི་འབྱུང་བཞི་གི་ད་ལྟ་ང་ཚོ་ཡོད་བ། ས་ཆུ་མེ་རླུང་འབྱུང་བའི་བར་ཆད་སེལ་ཆོག་འདི་འདི་གའི་འདོན་ཡག་རྐྱེན་སེལ་རིམ་གྲོ་ད་ཨོ་རྒྱན་འབྱུང་བ་བཞི་ལྷ་མོ་ཟས་སྦྱོར་བ་འབྱུང་བ། ས་ཆུ་མེ་རླུང་འབྱུང་བའི་བར། ཆུ་ལ་གཡར་པོ་བྱིན་ལ་ཐུག་པའི་ཚེ། དབུས་སྙིང་དེ་ཙམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་འོ་འདི་གི་དེ་མ་དེ་འདྲའི་མ་བསགས་འདོན་གསོལ་གནང་ཡ། ཨ་ནི་ཐུབ་པའི་མཚན་སྔགས། ཨོཾ་མུ་ནི་མུ་ནི་མ་མུ་ནི་གསོལ་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ། དེ་ནས་ཅིག་ནམ་རྒྱུན་པའི་མཆོད་རྟེན་དང་གཞིས་ཆགས་ཁག་ནང་མཆོད་རྟེན་མང་པོ་འདི་གའི་དེ་ལ་ཡ་སྐུ་དཀར་གསོལ་ཡ། མཆོད་རྟེན་ལ་ཡ་དཀར་རྩི་བཏང་བྱས་དཀར་རག་བཏང་དེ་འདྲ་བྱེད་ཡ་གི་ད་ཞབས་བརྟན་བྱེད་ཡ། མདོ་ཁམས་ལྟ་མོའི་བསྐང་བཤགས་མ་མོའི་འཁྲུག་སྐོང་། ཨ་ནི་ཅིག་དེང་སང་འཛམ་བུ་གླིང་འདིར་ནད་ཡམས་ཞེ་པོ་ཁྱབ་ཡོང་དུས་སྒང་ལ་གང་ལྟར་ད། མ་ཎི་ཡིག་དྲུག་མང་པོ་བསགས་ཡ། ཨ་ནི་ཅིག་གི་རེད་བ། ཨ་ནི་རྟེན་འབྲེལ་གཡུ་སྒྲོན་བྱེད་ཡ། གཉའ་གདོང་རྒྱལ་གསུམ་ལ་ད་ཚེས་པ་15་8་སྣ་ལྔ་ལ་ཡ་རྟེན་འབྲེལ་གཡུ་སྒྲོན་བྱེད་ཡ། མཆོད་མེ་ཚང་མས་ཀྱི་ད་སྒྲོལ་མའི་མཚན་སྔགས་བསགས་ཡ། སྒྲོལ་མ་21་དང་སྒྲོལ་མའི་མཚན་སྔགས་བསགས་ཡ། འོ་ད་གང་ལྟར་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དཔེ་ཅིག་བཀའ་སློབ་གནང་བ་འདི་གའི་དེ་ང་ཚོ་དཔེ་ད་ཧ་ལས་པའི་གི་ད་རྒྱུན་བསྲིངས་འདི་གའི་དེ་དཔེ་ད་རྡོག་རྩ་གཅིག་སྒྲིལ་བྱས་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དཔེ་ག་སོ་ད་གལ་ཆེན་པོ་ཅིག་ནི་ང་ཚོ་ད་ཉམས་སུ་ལེན་དགོས་ཡ་འདི། ལྷག་པར་དུ་གལ་ཆེན་པོ་རེད་ཤག་འདི་མ་བྱས་པ་ཡིན་ན་ད་མ་འོངས་པ་འབྱུང་འགྱུར་གྱི་དུས་ཚོད་ནང་ལ་ང་ཚོ་དངོས་གནས་བོད་པ་ཚང་མ་ལོ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་རེད། འདི་ནང་ལ་ལྷག་པ་འདི་འདྲ་ཞིག་འདུག་བསམ་ཞིག་ངས་ད་ག་འདི་རྙེད་མ་སོང་། འདི་ག་བ་ཡོད་ན། གང་ལྟར་ཅིག་དེ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དཔེ་ད་གང་ལྟར་འདི་རེད་འདུག་བ། ཐུགས་བསྐྱེད་བཟང་པོ་མཛད་ཆེན་བཞེས་པ་བཞིན། ངོས་ཀྱི་ཐུབ་དབང་མཚོན་བྱེད་ནས། སྐྱེ་འགྲོ་ཀུན་ལ་ཐུགས་བསྐྱེད་བཟང་པོ། ད་རྒྱལ་བ་རིན་པོ་ཆེ་གིས་སྔོན་ནམ་རྒྱུན་དཔེ་འཛམ་བུ་གླིང་ལ་སྤྱིར་འཛམ་བུ་གླིང་ལ་ལྷག་པར་དུ་བོད་པའི་གི་གནད་དོན་ཐོག་ལ་ཡ་དབུ་མའི་ལམ་གྱི་ཐོག་འགྲོ་སྟངས་འདི་གི་དེ་གང་ལྟར་རྒྱལ་བ་རིན་པོ་ཆེ་གང་གསུངས་པ་ནང་བཞིན་གྱི་བོད་པ་ཚང་མ་གི་འདི་ལ་ཡ་ད་གང་ལྟར་སྤྱི་བོའི་གཙུག་ཏུ་ལེན་བྱས་གཙུག་ཏུ་བཀུར་ནས་གང་ལྟར་ལག་ལེན་བསྟར་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བྱས་བྱས་གང་ལྟར་ལག་བསྟར་བྱེད་དགོས་ཀྱི་རེད་བྱེད་དགོས་ཀྱི་རེད་ཟེར་གནས་ཆུང་རྡོ་རྗེ་བཀའ་དེ་གནང་འདུག་བ། ཨོ་དེ་འདྲ་ཅིག་ད་ང་ཚོ་ཅིག་བྱེད་དགོས་ཡ་འདི་ད། མི་ད་ཨ་ཅང་ཅང་དེ་རེད་བ། ང་ཚོ་མི་གི་སྐད་རྒྱག་གི་ཡོད་རེད་དེ་ད་མགོ་ལ་བསྡད་མཁན་གྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ནི་ག་གེ་བྱེད་ཀྱི་མི་འདུག་བ། ད་འདུག་བྱེད་ད་བྱེད་ཀྱི་ཡོད་ཀྱི་རེད་དེ་ད་ལྐོག་ལྐོག་སུད་སུད་ལ་ག་རེ་བྱེད་དེ་ད་སྲིད་སྐྱོང་གིས་མཐོང་གི་འདུག་བ། ཕྱོགས་མཐའ་ག་ས་ག་ལ་ཡར་མར་འཁྱམས་བྱས་པའི་གཞུང་དངུལ་འགྲོ་སོང་མང་པོ་བཏང་ནས་ཡར་འཁྱམས་མར་འཁྱམས། ད་ལ་ཡ་ལ་དེ་ང་དང་ང་ཟེར་ནས་དཔེ་ཅིག་ཞུ་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་རྒྱལ་བ་རིན་པོ་ཆེ་ཞབས་ཞུ་ཡིན་ན་ཞུ་གི་ཡོད་ཟེར་ས་ཆེ་ད་མ་རེད་བ། རྒྱལ་བ་རིན་པོ་ཆེ་ཞབས་ཞུ་སྟངས་དེ་འདྲ་རེད་མི་འདུག་བ། འདི་ཕྱིར་མདུན་གྱི་ཚོགས་ཟེར་ནས་ད་ག་སྙིང་ལ་བཅངས་ནས་ཁྱེད་རང་ཚོ་ཁས་ལེན་ག་རེ་དང་པོ་ཡིན་དུས་ཁས་ལེན་ག་རེ་བྱས་ཡོད། ལས་ཀ་ག་རེ་བྱེད་ཀྱི་ཡིན་ལབ་ཡོད། འོ་འདི་ཁས་ལེན་དམ་བཅའ་མ་ཡོད་པ་གང་ལྟར་བྱེད་དགོས་རེད་ཟེར་ནས་བྱེད་ཀྱི་མི་འདུག་གསུང་གི་ཡོད་རེད་བ། ད་གང་ལྟར་དེ་རེད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ལས་ཀ་ཡག་པོ་བྱེད་ཀྱི་མེད་ཙང་གནས་ཆུང་ཆུང་ཆུང་སྐད་ཤོར་བསྡད་འདུག་བ། ད་གང་ལྟར་ངའི་རྒྱུ་མཚན་འདི་རེད་ད། ད་མ་གཞི་ང་ལས་བོད་ཡིག་ཡག་ཡོང་གི་དེ་འདྲ་མང་པོ་ཡོད། འདི་གི་དེ་མ་ཡག་པོ་ཞིག་ཀློག་ནས་ཁྱེད་རང་ཚོ་རེད་བ་བསམ་བློ་ཡག་པོ་ཞིག་བཏང་ད། རེད་བ། ཨ་ལས་མི་དང་སྐད་ཤོར་འདུག་ད་ལྷ་ཡི་སྐད་ཤོར་བསྡད་འདུག་བ། ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ། རེད་བ། ད་རིང་འགོ་ཁྲིད་པའི་སྲིད་སྐྱོང་བཀའ་ཤག་གིས་ད་ཡག་པོ་བྱེད་ཀྱི་མེད་པ་དེ་ང་ཚོ་མི་དང་ཨ་ཅང་ཅང་དེ་དཔེ་ལྷ་གི་སྐད་ཤོར་བསྡད་འདུག་བ། ད་གནས་ཆུང་གིས་དངོས་སུ་མ་གསུངས་ཡོང་གི་ཡོད་རེད། ད་དཔལ་ལྡན་ལྷ་མོ་ད་ག་ནང་བཞིན་སྐད་ཤོར་ཡོད་ཀྱི་རེད། རེད་བ། ད་ད་ག་ནས་ལྷ་སྲུང་འདི་གི་དེ་གཟིགས་དེ་ངས་ཚང་མ་ཏན་ཏན་སྐད་ཤོར་ཡོད་རེད་བ། དེ་ཁྱེད་རང་ཚོ་དངོས་གནས་ཡག་པོ་མ་བྱས་པ་ཡིན་ན་ཡིན་ན། བོད་སྤྱི་པའི་དོན་དག་འདི་ག་འདྲ་མ་ཆུད་ཟོས་སུ་བཏང་ཡ། བོད་སྤྱི་པའི་གི་རྩ་དོན་འདིར་འཕྲོ་བརླག་བཏང་ཡ། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བཞིན་དུ་མ་འགྲུབ་ཡ་དེ་བྱུང་པ་ཡིན་ན། གང་ལྟར། ཁྱེད་རང་ཚོ་མི་ཚེ་གང་ཚ་བཀའ་བློན་མ་རེད་བ། ལམ་འགྲོ་འགྲོ་གི་མ་རེད་ད། ལས་རྒྱུ་འབྲས་ལ་གཏུག་གི་མ་རེད། ལམ་འགྲོ་འགྲོ་གི་མ་རེད། ལྷ་སྲུང་འདི་གི་འདི་གི་ཁྱོད་ཚོ་བཞག་གི་མ་རེད་རོ། མི་ད་ཨ་ཅང་ཅང་མི་གི་ད་ལྟ་ནས་སྐད་རྒྱག་པའི་འགོ་བཙུགས་སོང་ཨ། ད་ག་ཚོད་སྐད་ག་ཚོད་རྒྱབ་ཚར་ལོ་མང་པོ་འདི་ནང་ལ། བ་ད་ད་དུང་མ་བིན་ཨུ་ཚུགས་རྒྱབ་ནས་མ་བིན་བཞིན་འགྲོ་གི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་ངས་དེ་རིང་འདི་གི་ད་དེ་འདྲ་ཞིག་ད་ངས་མཚམས་བཞག་གི་ཡིན། ཨ་ནི་མ་འོངས་པ་ལ་ཡ་ད་གང་ལྟར་འདི་ཡང་ག་ཚོད་ད་གནས་ཚུལ་དང་ཡང་འདི་ལས་གནས་ཚུལ་གཞན་པ་དེ་འདྲ་ངས་མང་པོ་ཞུ་ཡ་ཡོད། གནས་ཚུལ་འདིའི་ཐོག་ལ་ཡང་ངས་རིམ་བཞིན་ག་ལེ་གནས་ཚུལ་ཡང་གལ་ཆེན་པོ་དེ་འདྲ་མང་པོ་ཞིག་ངས་འདི་ན་ཡང་སང་ཉིན་ནས་ཉི་མ་གཅིག་གཉིས་ནང་ལ་ཡང་ངས་ག་ལེ་ག་ལེ་ཨ་ནི་ཞུ་གི་ཡིན། འདི་གི་འདི་ཡང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།